ཡོད་ཅི་ད་ཁྱོད་རང་སྐབས་ལ་བྱུང་སོང་བ། ད་འདི་གསལ་པོ་ཞེ་པོ་ཅིག་ང་ཚོ་མཐོང་ཐུབ་ཀྱི་ཡོད་རེད། ད་འདི་བྱུང་དགོས་པའི་རྒྱུ་མཚན་གཙོ་བོ་འདི་ཁྱོད་རང་གིས་ད་ཅིག་མདུན་ལ་ཅིག་བཤད། རྒྱབ་ལ་ཅིག་བཤད། འདི་འདྲའི་བྱས་པ་ལ་བརྟེན་ནས་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་འཐེན་འཁྱེར་གྱི་ད་ཅིག་ཆོལ་ཁའི་འཐེན་འཁྱེར་དེ་ད་སྡུག་རུ་སྡུག་རུ། དཔེར་ན་འདྲ་བོ་ཅིག་དཔེ་བཞག་པ་ཡིན་ན། ད་དེ་རིང་ཁ་སང་དུས་ཚོད་ལ་ཡ་ཕྱོགས་གཅིག་ནས་ད་ཆོལ་ཁ་ཆོལ་ཁ་ལངས་རེས་ཟེར་ནས་སྐད་འབོད་བྱས། ཆོལ་ཁ་ཆོལ་ཁ་ནང་ལོགས་ལ་ད་ཅིག་ལངས་ཡ་ཅིག་འདི་ནས་ཆོལ་ཁ་གཅིག་ལངས་ཡ། འདི་ནས་ཆོལ་ཁ་གཅིག་ལངས་ཡ་གི་གནས་ཚུལ་འདི་འདྲའི་ལོ་རྒྱུས་ནང་ལོགས་ལ་ད་བྱུང་མ་མྱོང་བ་དེ་ཁྱོད་རང་དུས་ལ་བྱུང་ཡོད་རེད། ད་དེ་ང་ཚོ་ཚང་མས་མཐོང་གི་ཡོད་རེད་བ། བྱས་ཙང་ད་ངས་དཔེ་བཞག་པ་ཡིན་ན་རེད། ད་ད་ལྟ་ང་རང་ཚོ་ད་ཁྱོད་རང་ཚོ་ནང་མི་དང་ང་ཚོ་འཛོམས་པའི་སྐབས་ལ་སྐད་ཆ་དེ་འཕྲོས་སོང་བ། དཔེར་ན་སྐད་ཆ་ག་རེ་བཤད་ཡོད་ཟེར་ན། ཁྱོད་རང་སྤུན་ཀྱག་གིས་སྦི་རི་གཞིས་ཆགས་ནང་ལོགས་ལ་ངའི་ཅོ་ཅོ་ལ་ཡ་གཅིག་ལབ་པ་ཡིན་ན་ཏག་ཏག་བཟོ་གི་རེད་ཟེར་སྐད་ཆ་གཅིག་ཁྱོད་རང་ཡོད་ས་ལ་ཡ་ཁྱོད་རང་སྤུན་ཀྱག་གིས་བཤད་ཡོད་བ། སྐད་ཆ་དེ་ཚོ་གིས་ད་ག་རེ་མཚོན་གྱི་ཡོད་ཟེར་ན། ཁྱོད་རང་གི་ནང་མི་ཚོ་ནང་ལོགས་ལ་མདོག་དེ་ག་འདྲ་ཡིན་མིན་དེ་ཁྱོད་རང་ཡོད་ས་ལ་སྟོན་སོང་བ། དེ་ཚོ་དེ་རིང་ཁ་སང་ད་སྐད་ཆ་དེ་ཚོ་ཡང་གླེང་གཞི་བྱེད་ཡས་ཀྱི་གནད་འགག་ཅིག་ངས་མཐོང་གི་ཡོད། འདི་གལ་ཆེན་པོ་ཅིག་ལ་ངས་ངོས་འཛིན་བྱེད་བསྡད་ཀྱི་ཡོད། ད་ལྟ་ཁྱོད་རང་ད་གཅིག་སྒྲིལ་ནང་ལོགས་སྡེ་ཚན་ནང་ལོགས་ནས་ད་ཁྱོད་རང་གིས་ཡང་ཆོས་ལུགས་དབྱེར་མེད་ཟེར་འདི་གང་ད་ངས་བཤད་པ་ཡིན་ན། ད་ཆོས་ལུགས་དབྱེར་མེད་ཟེར་སྐད་ཆ་ཞིག་ཁྱོད་རང་གིས་ད་ཁྱོད་རང་ལྟ་གྲུབ་ནང་ལོགས་ནས་བཤད་ཡོང་དུས་ཙམ་པ་ལ་གནད་འགག་ཅིག་ག་རེ་མཐོང་གི་ཡོད་ཟེར་ན། ཁྱོད་རང་གིས་ཆོས་ལུགས་དབྱེར་མེད་ཟེར་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཆོས་ལུགས་ལ་ཡང་ཁྱད་པར་མེད་པ་ཞིག་ད་བཤད་ཀྱི་ཡོད་རེད་བ། ཆོས་ལུགས་དབྱེར་མེད་ཟེར་ཙམ་པ་ལ་ཆོས་ལུགས་སུ་འདྲ་ཅིག་ཡིན་ན་ཁྱད་པར་མེད་པ་ཞིག་ཁྱོད་རང་བཤད་བསྡད་ཀྱི་ཡོད་བ། ད་ཁྱོད་རང་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། སྲིད་སྐྱོང་ཅིག་གི་ངོས་ནས་ཁྱོད་རང་གིས་ད་ཆོས་ལུགས་སྒང་ལ་སྐད་ཆ་བཤད་ཡོང་དུས་ཙམ་པ་ལ། ཆོས་ལུགས་དབྱེར་མེད་ཟེར་དུས་ཙམ་པ་ལ་ཆོས་ལུགས་ལ་དབྱེ་བ་བཅད་མེད་པ། ཆོས་ལུགས་ཀྱི་ལྟ་གྲུབ་འདི་སྒང་ལ་ཆོས་ལུགས་ལ་དབྱེ་བ་མེད་པ་ཐོག་ནས་ཁྱོད་རང་སྐད་ཆ་དེ་བཤད་ཀྱི་ཡོད་བ། སྲིད་སྐྱོང་གིས་ཅིག་མདུན་ལ་ད་ཆོས་ལུགས་སྐོར་ལ་ཡ་ཆོས་ལུགས་དབྱེར་མེད་ཀྱི་སྐོར་ད་མདུན་ལ་ཅིག་ད་ཁྱོད་རང་གིས་ཅིག་བཤད་བསྡད་ཡ་དེ་ད་དཔེར་ན་རྒྱལ་བ་རིན་པོ་ཆེ་གཙོས་པའི་ད་མི་མང་མང་པོ་ཅིག་མགོ་སྐོར་བཏང་ཡ་གི་ཆེད་དུ་ཁྱོད་རང་གིས་ཨ་ནི་དུས་དང་རྣམ་པ་ཀུན་ཏུ་ཁྱོད་རང་གཏམ་བཤད་སྐབས་ལ་ཡ་ད་ཅིག་ཤུགས་ལྡན་བསྟེན་མཁན་ཟེར་ན་མི་འདུག་ད་དོལ་རྒྱལ་དང་དོལ་རྒྱལ་བྱས་བྱས་ཁྱོད་རང་གིས་འདི་ཚིག་འདི་མདུན་མགོ་སྐོར་བཏང་ཡག་ཆེད་དུ་ཁྱོད་རང་བེད་སྤྱོད་མང་པོ་ཞིག་བཏང་བསྡད་ཀྱི་ཡོད། ད་ཁྱོད་རང་གིས་བཏང་བསྡད་ཀྱི་ཡོད་རེད་བ། ད་རྒྱབ་དེ་ལ་ཡང་ཁྱོད་རང་གི་སེམས་ནང་ལ་ག་རེ་ཡོད་མེད་དེ་ཁྱོད་རང་ཧ་གོ་གི་རེད་བ། ཁྱོད་རང་ག་རེ་བྱེད་ཀྱི་ཡོད་མེད་དེ་ཧ་གོ། ད་དཔེར་ན་འདྲ་བོ་ཅིག་ད་རྡ་རམ་ས་ལ་ལ་ཡ་ཁྱོད་རང་གིས་ད་བྱས་ཙང་ཁྱོད་རང་སྲིད་སྐྱོང་གི་མིང་ཐོག་སྲིད་སྐྱོང་གི་ད་མིང་ཅིག་ཐོག་ནས་ཁྱོད་རང་ཨ་ནི་ཕྱི་ཡི་དགྲ་ཟེར་དུས་ཙམ་པ་ལ་ཨ་ནི་རྒྱ་དམར་པོ་དང་ཨ་ནི་ཤུགས་ལྡན་དོལ་རྒྱལ་བསྟེན་མཁན་ཚོ་ཕྱི་ཡི་དགྲ་རེད་ཟེར་བྱས་ཏེ་ཁྱོད་རང་ཤུགས་ཆེན་པོ་ཞེ་པོ་ཅིག་སྒོ་ནས་ཁྱོད་རང་གིས་སྲིད་སྐྱོང་གི་མིང་ཐོག་འདི་འདྲ་བཤད་ཡོད་བ། ད་ཉེ་ཆར་ད་ལྟ་སྦེལ་ཀོབ་པའི་སེ་ར་ལ་ཡ་ད་ཁྱོད་རང་གི་གཏམ་བཤད་ཅིག་སྒང་ལ་ཁྱོད་རང་སྐད་ཆ་ག་རེ་བཤད་ཡོད་རེད། ཅིག་ནང་དང་ཕྱི་གཉིས་མ་མཐུན་པའི་སྐད་ཆ་ཅིག་ག་རེ་བཤད་ཡོད་ཟེར་ན། ཁྱོད་རང་གི་གཏམ་བཤད་ཅིག་ནང་ལོགས་ལ་ཨ་ནི་བས་2008སྐབས་ལ་ཡ་ད་ཆོས་དང་ཟང་ཟིང་གི་ད་དཔེར་ན་དོལ་རྒྱལ་བསྟེན་མཁན་ཚོ་ལ་ཆོས་དང་ཟང་ཟིང་གི་ད་ཅིག་ཁ་བྲལ་གྱི་ཐོག་ནས་ཆོས་དང་ཟང་ཟིང་གི་ད་ཅིག་འབྲེལ་བ་བཅད་བཞག་ཡོད་རེད་བ། བཅད་བཞག་པ་དེ་ལ་ཁྱོད་རང་གིས་སྲིད་སྐྱོང་གི་མིང་ཐོག་ནས་བཀའ་ཤག་གི་མིང་ཐོག་ནས་ཁྱོད་རང་ཨ་ནི་འདི་བྱས་པ་དེ་ལ་དཔེ་མ་སྲིད་པའི་ཐུགས་རྗེ་ཆེ་ཟེར་བྱས་བྱས་ཁྱོད་རང་གིས་བསྟོད་བསྔགས་ཞེ་པོ་ཅིག་བཏང་ཡོད། ད་འདི་ཁྱོད་རང་གིས་ནང་ལ་སྐད་ཆ་བཤད་སྟངས་དེ་འདྲ་ཅིག་བཤད་ཀྱི་ཡོད། ད་མགོ་སྐོར་བཏང་ཡའི་སྐད་ཆ་དེ་འདྲ་བཤད་ཀྱི་ཡོད་རེད་བ། ད་ཕྱི་རྒྱལ་ཡུལ་གྲུ་ཁག་ནང་སླེབས་ཡོང་དུས་ཙམ་པ་ལ་ཡང་ཁྱོད་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ཁོང་ཚོ་ལ་དབྱེ་བ་ཁེ་ཁུ་ཅིག་སྐྱེ་གི་མེད། ཐོབ་ཐང་གཅིག་པ་གཅིག་རྐྱང་ཡོད་ཟེར་བའི་སྐད་ཆ་དེ་ཚོ་ནང་འགལ་ཆགས་ཀྱི་ཡོད། ད་དཔེར་ན་2014སྐབས་དེ་བ་ལ་ད་ང་ཚོས་ཅིག་འཛམ་བུ་གླིང་ནང་ལོགས་ལ་ཡང་ཆོས་ལུགས་ཀྱི་གནད་དོན་གྱི་ཐོག་ནས་ཅིག་ཨབ་སུ་མ་ཐུབ་པའི་གི་དཀའ་ངལ་མང་པོ་ཞིག་འཕྲད་བསྡད་པའི་སྐབས་ལ་ཡ་ད་ཁྱོད་རང་སྲིད་སྐྱོང་ཅིག་གི་མིང་ཐོག་ནས་འགན་མ་འཁྱེར་བ་དང་དངོས་གནས་དྲང་གནས་ཀྱི་ལམ་སྟོན་ཡག་པོ་ཅིག་མེད་པ་ལ་བརྟེན་བྱས་གནས་ཚུལ་མང་པོ་ཅིག་ཨབ་སུ་མ་ཐུབ་པའི་ད་དཀའ་ངལ་ཞིག་ང་ཚོ་འཕྲད་བསྡད་ཡོད་རེད་བ། འདི་འདྲའི་ཅིག་གི་ད་2014གི་དཀའ་ངལ་ཅིག་ཡོད་པའི་སྐབས་ལ་ཡ་2014གི་སྤྱི་ཟླ་9པའི་ནང་ལོགས་ལ་ད་ང་རང་འདྲ་བོ་ཅིག་ཡིན་ན་སེམས་མ་བཟོད་ཅིག་དངོས་གནས་དྲང་གནས་ཀྱི་ད་ཅིག་དཀའ་ངལ་ཅིག་ད་སེམས་པ་མ་བཟོད་བྱས་ད་དཔེར་ན་སྦོ་སི་ཊོན་ནང་ལོགས་ལ་ཡ་ད་དང་བླངས་ཅིག་ང་ཚོ་མི་རུ་ཁག་མང་པོ་ཅིག་གིས་ངའི་འགན་འཁྱེར་བྱས་དམངས་ཁྲོད་ཁ་བརྡ་ཟེར་ཅིག་ད་བཙུགས་བྱས་ལས་གཞི་མང་པོ་ཅིག་ང་ཚོ་སྤེལ་བསྡད་ཡོད་རེད། ད་འདི་གི་ལས་གཞི་སྤེལ་ཡོད་རེད། ད་དེ་ཚན་དོན་ཚན་གཞན་པ་གཅིག་གི་ཐོག་ནས་དཔེར་ན་བླ་མ་ཚེ་བཀྲ་གི་གནད་དོན་གྱི་ཐོག་ནས་ད་དཔེར་ན་ང་རང་འདྲ་བོ་ཅིག་ཡིན་ན་ད་ཅིག་འདི་ཡང་ཚོགས་ཆུང་ཅིག་ཟུར་ལ་ཅིག་བཙུགས་བྱས་མི་དྲུག་བྱས་ནས་ཚོགས་ཆུང་ཅིག་བཙུགས་བྱས་དངོས་གནས་ད་འདི་གི་ལས་གཞི་གནད་འགག་འདྲ་བོ་ཅིག་ད་དམིགས་ཡུལ་འདྲ་བོ་ཅིག་གཙོ་བོ་འདྲ་བོ་ཅིག་ཡིན་ན་ད་དོལ་རྒྱལ་ཚོགས་པ་ནག་པོ་བཟོ་ཡས་ཀྱི་ཅིག་གི་ ལས་འགུལ་འདྲ་བོ་ཞིག་གི་ཐོག་ནས་གནད་འགག་ཅིག་བརྩིས་ཏེ་ཚོགས་ཆུང་ཅིག་བཙུགས་བྱས། འདི་གི་ད་ཚོགས་ཆུང་འདི་བཙུགས་བྱས། འདིའི་ནང་ལོགས་ལ་ད་ལས་གཞི་ཆེན་པོ་ཡིན་དུས་ཙམ་པ་ལ་ང་ཚོ་ག་རེ་བྱས་ཡོད་ཟེར་ན། འདིའི་ལས་གཞི་འདི་ལ་རྒྱབ་སྐྱོར་བྱེད་མཁན་གྱི་ཐོག་ནས་ད་ཚེ་ཐར་བླ་མའི་གི་ལས་འགུལ་འདིའི་སྒང་ནས་ད་ཅིག་སྐུ་ངོ་དངོས་གྲུབ་ཀྱི་ཐོག་ནས་ལམ་སྟོན། ད་འདི་བླ་མ་ཚེ་ཐར་བླ་མ་དེ་བེད་སྤྱོད་བྱས་པ་ཡིན་ན་ཨ་ནི་ཅིག་ཕན་ཐོགས་ཡོང་གི་ཡོད་པ་གི་ལམ་སྟོན་ཕེབས་པ་ལ་བརྟེན་ནས། ད་དཔེར་ན་ང་ཚོ་ལས་འགུལ་དེ་མི་དྲུག་གི་ཚོགས་ཆུང་བཙུགས་བྱས། ད་ང་ཚོ་ལས་འགུལ་དེ་སྤེལ་ཡོང་དུས་ཙམ་པ་ནས་སྐུ་ངོ་བདེ་སྲུང་སྐུ་ངོ་དངོས་གྲུབ་ཀྱི་ཐོག་ནས་ང་ཚོ་ལ་ཡ་ཅིག་ད་ཅིག་ལམ་སྟོན་བྱེད་ཡ་ཅིག་སེམས་པ་རྣམ་དག་གི་ཐོག་ནས་ལས་འགུལ་མང་པོ་ཅིག་སྒང་ལ་ང་ཚོ་རྒྱབ་སྐྱོར་བྱས་ཡོད་པ་དེ་ད་ཁྱོད་རང་ཕལ་ཆེར་ཧ་གོ་གི་ཡོད་ཀྱི་རེད། གསལ་པོ་རེད། ད་དེ་ལས་ལྡོག་སྟེ་ཁྱོད་རང་གིས་ད་འདི་སྒང་ལ་ཡ་ཅིག་ད་སྐུ་ངོ་དངོས་གྲུབ་ཀྱིས་གནང་པ་ནང་བཞིན་འདི་སྒང་ལ་ཁྱོད་རང་གིས་རོགས་པ་བྱེད་ཡ་ཅིག་ཁ་ཞེ་གཉིས་མེད་ཀྱི་ཐོག་ནས་རོགས་པ་བྱེད་ཡ་ཕར་བཞག་བྱས། དེ་ལས་ལྡོག་སྟེ་ཅིག་གིས་མི་འདོད་པའི་རྣམ་འགྱུར་སྟོན་ཡ་གནས་ཚུལ་འདི་འདྲ་མང་པོ་ཅིག་བྱུང་ཡོད་པ་རེད་བ། འདི་འདྲ་བྱུང་ཡོད་པ་གསལ་པོ་རེད་བ། ད་དེ་ལས་གལ་ཆེ་ཡ་ཅིག་རེད་བ། ངས་ད་བཤད་པ་ཡིན་ན། དཔེར་ན་སྦོ་སོན་ནང་ལོགས་ལ་2014་ལ་ཡ་སྐྱབས་མགོན་རིན་པོ་ཆེ་དེ་ས་གནས་སྦོ་སོན་ལ་ཕེབས་པའི་སྐབས་ལ་ཡ། ད་ཅིག་དངོས་གནས་དྲང་གནས་ཀྱི་ད་ཅིག་ད་ལྟ་འཛམ་གླིང་རྒྱལ་སྤྱིའི་མཉམ་འབྲེལ། འཛམ་གླིང་རྒྱལ་སྤྱིའི་ཤུགས་ལྡན་ད་ལྟ་དགེ་བཤེས་སྐལ་བཟང་གིས་ཁོ་རང་ཚོ་གི་མི་200་དེ་300་དེ་འདྲས་ས་གནས་སྦོ་སོན་ལ་སྐད་འབོད་ཡོང་། ང་ཚོ་མི་གང་ག་བོད་པ་གང་ག་དངངས་སྐྲག་ཅིག་ཧན་ཐོར་ནས་ད་ཅིག་གི་གནས་སྟངས་འདི་འདྲས་ཀྱི་སྐབས་ལ་རེད་བ། གནས་སྟངས་འདི་འདྲས་ཀྱི་སྐབས་ལ་ག་རེ་བྱུང་ཡོད་རེད་ཟེར་ན། འཁྲུག་འཛིང་འདྲ་བོ་ཏོག་ཙམ་ཆུང་ཆུང་ཞིག་ཤོར་བྱས། ད་ད་ལྟ་རྡོ་པ་རྒྱག་པ་གིས་ད་ལྟ་ངག་དབང་ལགས་ལ་ཡ་རྐང་པ་ལ་ཐུག་ཐུག་གཞུ་ཡས་ཀྱི་གནད་དོན་བྱུང་ཡོད་རེད། བྱུང་བའི་སྐབས་ལ་ད་འདི་ཨ་ནི་པུ་ལིས་ལ་ཡ་རི་པོར་ཊི་བྱེད་ཡས་ཀྱི་གནད་དོན། གནས་ཚུལ་སྤྱིར་བཏང་གནས་ཚུལ་ཆེན་པོ་ཞིག་གང་ཡང་མ་རེད་དེ། ད་འདི་པུ་ལིས་ལ་ཡ་རི་པོར་ཊི་བྱེད་ཡས་ཀྱི་གནས་སྟངས་ཆགས་ནས། ད་འདིའི་སྐབས་ལ་ཡ་ཅིག་དངོས་གནས་ཅིག་ཕྱོགས་གཉིས་ཆར་ཅིག་ཕར་ཞི་འཇམ་བཟོ་མཁན་ཅིག་ཡོད་པ་ཡིན་ན་ཁོ་ཞི་འཇམ་གནས་ཚུལ་རེད་དེ། ཡིན་པ་ཡིན་ན། དེ་ལ་ལྡོག་སྟེ་སྐལ་རྡོར་གྱིས་ད་ངག་དབང་ལགས་ལ་ཡ་ཅིག་ཁོ་ག་ལ་བར་ད་ཅིག་ཁོག་པ་བརྒྱངས་བྱས། ད་འདི་གནད་འགག་ཆེན་པོ་རེད། ད་ཁྲིམས་ཐོག་འགྲོ་དགོས་རེད་ཟེར་བྱས་སྐད་ཆ་འདི་འདྲའི་དེ་སྐལ་རྡོར་གྱིས་བཤད་ནས། ད་ངག་དབང་ལགས་འདི་དུས་ཙམ་པ་ལ་ད་དངོས་གནས་དྲང་གནས་ཀྱི་ཅིག་ད་རྡོག་རྡོག་རྡོག་ཞུ་བ་ནི་མི་བི་ཇ་རྒྱག་ཡ་རང་སྐད་ཆ་གནས་ཚུལ་འདི་ཆགས་བསྡད་ཡོད། ད་འདི་ཡིན་པའི་དཔང་རྟགས་འདྲ་བོ་ཅིག་ང་ཚོ་སྦོ་སོན་དམངས་ཁྲོད་ཁ་བརྡ་ནང་ལོགས་ལ་དོན་ཚན་25་འདི་ནང་ལ་ངག་དབང་ལགས་ཀྱི་མགོ་ནས་སྐུ་བར་དུ་ག་རེ་བྱུང་ཡོད་པ་འདི་རྣམ་པ་ཚོས་གཟིགས་པ་ཡིན་ན་ཆ་ཚང་ཞིག་མཐོང་གི་རེད། ད་དེ་ལོ་ད་དེ་དེ་ལས་ལྡོག་སྟེ་ད་ག་རེ་བྱས་ཡ་ཟེར་ན། ད་ཁྲིམས་ཐོག་ལ་འགྲོ་བའི་གནས་སྟངས་ཆགས་དུས་ཙམ་པ་ལ་ད་སྐལ་རྡོར་གྱིས་ག་རེ་བཤད་ཀྱི་ཡོད་རེད། དེ་དུས་སྐབས་དེ་དུས་སྲིད་སྐྱོང་དེ་ཨ་རིར་སླེབས་པའི་སྐབས་ཅིག་ལ་སྲིད་སྐྱོང་གིས་ད་སྐལ་རྡོར་དེ་དུས་ཙམ་པ་མཉམ་དུ་ཡོད་དུས་ཙམ་པ་ལ། དེ་ནས་ཡ་སྲིད་སྐྱོང་སླེབས་པའི་སྐབས་ལ་ད་ཅིག་ག་རེ་ལ་ཅིག་ཁོག་པ་ད་ཅིག་ཁེ་བཟང་ལ་ཅིག་གལ་མེད་པའི་གནད་དོན་ཡིན་པ་ཡིན་ན། ག་རེ་ལ་ཅིག་གནད་དོན་ཡིན་པ་ཡིན་ན་སྐལ་རྡོར་གྱིས་འགྱུར་བ་འགྲོ་བྱས། ད་ངག་དབང་ལགས་ལ་ག་རེ་བཤད་ཡོད་རེད། ངས་རྩ་བ་ཉིད་ནས་དེ་འདྲའི་ཁྲིམས་ཐོག་ལ་འགྲོ་དགོས་རེད་ཟེར་ངས་ལབ་མེད་ཟེར་སྐད་ཆ་དེ་འདྲའི་བཤད་ནས་ངག་དབང་ལགས་ཅིག་ད་ཧང་སང་ཡག་གི་བློ་ཕམ་བྱུང་དགོས་ཡག་གི་གནས་ཚུལ་འདི་འདྲ་ད་ག་རེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། མི་བི་ཇ་རྒྱག་ཡག་སྐད་ཆ་དང་ད་ཅིག་དངོས་གནས་དྲང་གནས་འགན་མ་འཁྱེར་བའི་གི་ད་འགོ་ཁྲིད་ཅིག་གིས་འགན་མ་འཁྱེར་བའི་གི་ད་དཔང་རྟགས་གསལ་པོ་ཅིག་ད་གནས་ཚུལ་འདི་འདྲ་མཚོན་ཐུབ་ཀྱི་ཡོད་རེད་བ། དེ་ཚོ་དངོས་གནས་དྲང་གནས་ཀྱི་ད་ཉམས་ཞིབ་བྱེད་མཁན་ཅིག་ཡིན་ན་ཉམས་ཞིབ་བྱེད་ཡག་གི་དུས་ཚོད་ལས་ད། བྱས་ཙང་གཉིས་པ་དེ་ད་བློ་བཟང་སེང་གེ་ཁོ་རང་སྲིད་སྐྱོང་ལངས་ནས་བཟུང་སྟེ་ད་རྙོག་དྲ་རྐྱང་རྐྱང་ཕྱིན་ནས་ད་གནས་ཚུལ་ལྷག་བསྡད་ཀྱི་ཡོད་རེད་བ། འདི་ལྷག་དགོས་ཡ་དེ་ད་རྙོག་དྲ་ལྷག་དགོས་ཡ་དེ་ཁོ་རང་གི་སྐད་ཆ་སྔ་ཕྱི་མ་མཐུན་པ་དང་དེ་འདྲའི་རྐྱང་རྐྱང་ཧམ་བཤད་རྐྱང་རྐྱང་བྱེད་པར་བརྟེན་ནས། ད་དཔེར་ན་འདྲ་བོ་ཅིག་ཧམ་བཤད་ག་རེ་བྱེད་ཀྱི་ཡོད་རེད། ཁོ་གིས་པ་ལུ་ཅིག་ལ་ཡ་ཅིག་ད་རྒྱལ་བ་རིན་པོ་ཆེ་ཕོ་བྲང་པོ་ཏ་ལ་ལ་གདན་འདྲེན་ཞུ་དགོས་རེད་ཟེར་སྐད་ཆ་ཧམ་བཤད་དེ་འདྲའི་བཤད་ཡ་དང་། ད་དེ་ནང་བཞིན་གྱི་དེ་ནི་ཅིག་གི་ད་ལོའི་ལོ་དེ་ལེགས་བཅོས་ཀྱི་ལོ་ཡིན་ཟེར་མཁན་འདྲ་བོ་དེ་འདྲའི་སྐད་ཆ་དེ་འདྲའི་རྐྱང་རྐྱང་བཤད་བྱས། དེ་འདྲའི་བཤད་ཡོང་དུས་ཙམ་པ་ལ་བོད་ཕྱི་ནང་གཉིས་ལ་ཡ་ད་འདི་འདྲ་བོ་འདི་གཅིག་པོ་མ་རེད། ད་འདི་འདྲའི་བཤད་པ་ལ་བརྟེན་ནས་དེ་ནི་བོད་ཕྱི་ནང་གཉིས་ལ་ཡ་ཨ་ནི་ཅིག་རང་ལུས་མེར་སྲེག་བཏང་ཡ་འདི་འདྲའི་སོགས་པ་ད་འདི་འདྲའི་ཅིག་ཚེ་སྲོག་མང་པོ་འགྲོ་ཡ་གི་གནད་དོན་འདི་འདྲའི་ཅིག་འདི་འདྲའི་ཅིག་གི་ད་བརྒྱུད་སྐུལ་ཧམ་བཤད་དང་འདི་འདྲའི་སྔ་ཕྱི་མ་མཐུན་པའི་སྐད་ཆ་འདི་འདྲའི་ཤ་ཡིན་ཤ་རྐྱང་བཤད་པ་ལ་བརྟེན་ནས་ང་ཚོ་སྤྱི་ཚོགས་ནང་དཀའ་ངལ་འདི་འདྲའི་ཞིག་འཕྲད་ཀྱི་ཡོད་རེད་བ། བྱས་ཙང་ད་ཁོ་རང་གི་སྐད་ཆ་ཅིག་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རྡ་རམ་ས་ལ་འདི་སྐད་ཆ་གི་བཟོ་གྲྭ་རེད། ཁོ་རང་སྐད་ཆ་བཤད་ཀྱི་ཡོད་རེད་བ། འདི་གཏམ་བཤད་ནང་ལ་མང་པོ་བཤད་སོང་བ། འདི་གིས་ག་རེ་བཤད་ཀྱི་ཡོད་རེད། རྡ་རམ་ས་ལ་འདི་རྙོག་དྲ་གི་བཟོ་གྲྭ་རེད་ཟེར་གྱི་ཁོས་སྐད་ཆ་འདི་བཤད་ཀྱི་ཡོད་རེད་བ། འདི་འདྲའི་བཤད་པ་ལ་བརྟེན་ནས་ད་དཔེར་ན་བར་ལམ་ནས་བྱས་རྗེས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ད་ཤུགས་ལྡན་ཚོགས་པ་དང་དེ་ནང་བཞིན་གྱི་མི་སྣ་མང་པོ་ཅིག་ཐོན་བྱས། ད་སྤྱི་ཚོགས་ནང་ལ་དངོས་སུ་ཐོན་བྱས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད། རྡ་རམ་ས་ལ་ཇག་ཚོགས་བྱས་རྗེས་སྐད་ཆ་དེ་འདྲའི་བཤད་ཡས་ཀྱི་གནད་དོན་ཅིག་བྱུང་སོང་བ། ང་ཚོ་མཐོང་གི་ཡོད་རེད་བ། ཨབ་སུ་མ་ཐུབ་པའི་ད་རྙོག་དྲ་འདི་འདྲའི་རྙོག་དྲ་ཨབ་སུ་མ་ཐུབ་པའི་ད་འདི་འདྲའི་ཆེན་པོ་ཅིག་ཐོན་ཡོང་བའི་སྐད་ཆ་འདི་འདིའི་སྐད་ཆ་བཤད་པ་འདི་ཚོ་སྲིད་སྐྱོང་གིས་ད་སྐད་ཆ་ཁོ་ཚོའི་སྐད་ཆ་བཤད་པ་འདི་ལ་སྲིད་སྐྱོང་གིས་སྐད་ཆ་བཤད་ཡོང་དུས་ཙམ་པ་ལ་དུས་ཚོད་ཏག་ཏག་མཐུན་ནས་ངས་མཐོང་བསྡད་ཀྱི་འདུག་ད་འདི་འདྲའི་ཅིག་གི་བྱས་ཙང་ཁོ་ཚོས་བཤད་པ་འདི་ལ་ད་སྲིད་སྐྱོང་སྐད་ཆ་ཉམས་ཞིབ་བྱེད་མཁན་ཅིག་ཡིན་ན་ཏག་ཏག་མཐུན་བསྡད་ཀྱི་ཡོད་རེད་བ། འདི་འདྲའི་ཡིན་དུས་ཙམ་པ་ལ་ད་ང་འདྲ་བོ་ཅིག་ཡིན་པ་ཡིན་ན། ད་སེམས་ད་ལྟ་ལྟ་བུ་ཅིག་ཡིན་ན་ད་བཙན་བྱོལ་སྤྱི་ཚོགས་འདི་ཆུང་ཆུང་འདིའི་ནང་ལོགས་ལ་ད་ཅིག་བསྡད་མ་ཐུབ་པའི་ཅིག་སོ་སོའི་སེམས་པ་ཅིག་མ་ཆགས་ཡག་གི་གནས་སྟངས་འདི་འདྲ་ཅིག་ཆགས་པ་ལ་བརྟེན་ནས་ད་ལམ་ཉེ་ཆར་ངེད་ཀྱི་དཔྱ་ཁྲལ་ལག་དེབ་མེད་རྒྱག་དགོས་ཡག་གི་གནད་དོན་འདི་འདི་ག་ལ་ཐུག་རེད་བ། རེ་བ་རེ་བྲལ་བྱས་ད་སོ་སོ་དངོས་གནས་དྲང་གནས་ཀྱི་ད་འདི་འདྲ་བྱེད་དགོས་ཡག་གི་གནས་སྟངས་ཅིག་ཐུག་དགོས་ཡག་གི་གནས་སྟངས་དེ་རྒྱུ་མཚན་དེ་འདི་འདྲ་ཅིག་ཐུག་རེད་ཟེར་ངས་ད་ལན་གསལ་པོ་ཅིག་ཞུ་གི་ཡོད། དེ་རིང་ངས་ད་སྐད་ཆ་མཐའ་མ་འདི་ད་ག་རེ་ཞུ་ཡ་ཡིན་ཟེར་ཅིག་ལབ་པ་ཡིན་ན། ད་ད་ལྟ་ངས་གོང་དུ་གང་བཤད་པ་དེ་ད་ཅིག་གི་ཅིག་དངོས་ཡོད་གནས་ཚུལ་མ་ཡིན་པ་དང་ད་ཅིག་རྫུན་མ་ཡིན་པ་འདི་འདྲའི་བཤད་མདོག་ཁ་པོ་རེད་རེད་བ། ད་བྱས་ཙང་སྐད་ཆ་བཤད་མདོག་ཁ་པོ་རེད། འདི་འདྲའི་ཡིན་དུས་ཙམ་པ་ལ་ད་བོད་པའི་སྤྱི་ཚོགས་ད་ལྟའི་བོད་པའི་སྤྱི་ཚོགས་ནང་ལོགས་ནས་ཡང་དབང་ཆ་ཆེ་ཤོས་འདི་ད་སྲིད་སྐྱོང་བློ་བཟང་སེང་གེ་ཆགས་ཀྱི་ཡོད་རེད་བ། ད་སྲིད་སྐྱོང་གིས་ད་ད་ལྟ་ངས་གོང་ལ་བཤད་པའི་འགལ་ཟླ་མ་ད་འགལ་ཟླ་བོད་པའི་སྤྱི་ཚོགས་ནང་ལ་འགལ་ཟླ་གང་ཡོད་པའི་ཆ་ཚང་གང་བཤད་བསྡད་པ་འདི་ད་སྲིད་སྐྱོང་གིས་དངོས་གནས་འགན་ཅིག་འཁྱེར་བ་ཡིན་ན། ད་དཔེར་ན་ལྟ་གྲུབ་ཀྱི་ཐོག་ནས་རེད། ཆོལ་ཁའི་ཐོག་ནས་རེད། ཆོས་ལུགས་ཀྱི་ཐོག་ནས་རེད། ད་ལྟ་ད་འཁོན་འཛིན་མང་པོ་ཡོད་པ་འདི་ད་འདི་ཚོ་ཆ་ཚང་ཅིག་གནད་ཡོད་ཀྱི་མི་སྣ་དེ་ཚོ་ཚུར་སྐད་བཏང་བྱས་ཅོག་ཙེ་གཅིག་སྒང་ལ་ཡ་ཚུར་སྐད་གདོང་དང་གདོང་ཐུག་ནས་ཁྱོད་རང་གིས་ད་ཚུར་སྐད་བཏང་ནས་སློབ་གསོ་རྒྱག་ཡ་རེད། སྐད་ཆ་བཤད་ཡ་རེད། ཆ་ཚང་ཅིག་ཁྱོད་རང་ལ་ནུས་པ་ཡོད་རེད། ཁྱོད་རང་བྱེད་ཐུབ་ཀྱི་རེད། ཡིན་ན་ཁྱོད་རང་གིས་བྱེད་ཀྱི་མ་རེད་ད། གལ་སྲིད་འདི་འདྲའི་ཅིག་གི་དངོས་གནས་དྲང་གནས་ཀྱི་ད་འདི་ཚོ་ཁྱོད་རང་གིས་ཅོག་ཙེ་གཅིག་སྒང་ལ་གདོང་དང་གདོང་ཐུག་ནས་སྐད་ཆ་བཤད་ནས་འདི་འདྲའི་གི་ཁྱོད་རང་གི་རྙོག་དྲ་སེལ་ཡག་གི་འགན་ཞིག་འཁྱེར་བ་ཡིན་ན། ད་འགན་ཞིག་འཁྱེར་བྱས་ཁྱོད་རང་གིས་འདི་འདྲས་བྱས་པ་ཡིན་ན། ད་ཉི་མ་དེ་རིང་ནས་བྱས་བྱས་ངའི་སྐད་ཆ་བཤད་པ་འདི་ད་བདེན་པ་མ་ཡིན་པ་ཅིག་ལ་བརྩིས་ན་ངས་ངོས་ལེན་བྱེད་ཀྱི་རེད། ད་འགྲིག་གི་འདུག་ཁྱད་པར་གང་ཡང་མི་འདུག་འདི་འདྲས་བྱེད་མདོག་ཁ་པོ་མ་རེད། གོང་དུ་བཤད་པ་ནང་བཞིན་ད་ཁྱོད་རང་གིས་དངོས་གནས་བྱས་ད་ཅིག་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ད་ཅིག་འགན་འཁྱེར་བྱས་འདི་འདྲས་བྱེད་ཐུབ་པ་ཡིན་ན། ད་ཁྱོད་རང་ཅིག་མི་རབས་གསར་པའི་ཅིག་འགོ་ཁྲིད་ཡིན་པ་འདི་ད་དངོས་གནས་ཅིག་གོ་ཆོད་ཀྱི་ཡོད་རེད། དེ་མ་ཡིན་པར་ད་ཅིག་ཧར་བར་མཐོ་སློབ་ཆེན་པོ་ནས་ཐོན་པ་ཐོན་བྱས་ད་བོད་པའི་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུས་པ་འདི་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ད་མིང་དོན་མཚུངས་པ་ཞིག་ཆགས་བསྡད་རེད། སྲིད་སྐྱོང་གིས་ད་ལྟ་བྱེད་བསྡད་ཡ་འདི་སྤྱི་ཚོགས་རྙིང་པའི་གི་བྱེད་སྟངས་རང་རེད། ཅིག་གི་ལྟོ་གོང་ས་དང་གཏམ་སྙན་གྲགས་ཀྱི་ཆེད་དུ་དཔེ་ལེན་བྱེད་ཡ། ཨ་ནི་ག་ལབ་དགོས་རེད། སོ་སོའི་དགའ་ས་ལ་ཡ་ཅིག་ཡག་པོ་བྱེད་ཡ། སོ་སོའི་མ་དགའ་དགའ་ས་ལ་རྩ་མེད་བཏང་ཡ། འདི་འདྲའི་གི་ད་ལས་ཀ་བྱེད་བསྡད་ཡ་འདི་ད་སྤྱི་ཚོགས་རྙིང་པའི་གི་ལས་ཀ་རང་རེད་མ་གཞི་གཞན་པ་གང་ཡང་ཀུ་ཅོ་ཡོད་མ་རེད། འདི་འདྲ་ཡིན་དུས་ད་དེ་རིང་དོན་ཚན་དང་པོ་དང་འབྲེལ་བའི་ཐོག་ནས་ད་དཔེར་ན་འདྲ་བོ་ཞིག་ཡིན་ན་ད་སྐད་ཆ་སྙིང་བསྡུས་འདྲ་བོ་ཞིག་ཨ་ནི་འདི་འདྲའི་ཅིག་ལ་ང་བཞག་ཡ་གི་འདོད་པ་བྱུང་བ། ད་ཡིན་ན་སྐད་ཆ་མང་པོ་ཞིག་བཤད་པ་ཡིན་ན་མི་ལ་དུས་ཚོད་ཡོད་མ་རེད། འདི་འདྲའི་ཡིན་དུས་ཙམ་པ་ལ་ད་དེ་རིང་ང་སྐད་ཆ་སྙིང་བསྡུས་ཅིག་ད་ག་རང་བཞག་གི་ཡིན། སྙིང་བསྡུས་བཤད་ནས་རྗེས་མ་སྡེ་ཚན་གཟིགས་མཁན་ད་ཅིག་གཟིགས་མོ་ཡོང་། རྗེས་མ་ད་ཅིག་དུས་ཚོད་ཡང་བསྐྱར་ཨ་ནི་དོན་ཚན་རིམ་པས་བྱས་ནས་བཤད་ཀྱི་ཡིན། ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད།